ང་ཕྱུག་པོ་རེད་ཀྱི། ཁྱེད་སུ་ཟ་འོང་ཡིན། ཁྱེད་རྒས་དུས་ངས་ཁྱེད་གཡོག་ང་ལ་བུ་བུ་མོ་ཡོད། ཁྱེད་སུ་ག་ན་དགོས་རེད། ཨོ། བུ་མོ་སུ་ཡིན། ཅ་ཡུས། མོ་སང་ཧེ་ལ་བདེ་མོ་ཚང་མོ་ཡིན་རེད། ཅ་ཡུས་ཤི་མི་ལེ་རེད། ཨ་མ། ཁྱེད་ཁོ་བ་ཞུ། ཅ་ཡུས་ཤི་མིན་གྱི། ང་ཧྲང་ཧའེ་ལ་མོ་ཉུལ་ས་འགྲོ་ཡིན། ང་མོ་ཉུལ་ས་འགྲོ་ཡིན། ཞང་ཆི། ཁྱེད་ཡང་ཉོ་ཤ་ཅི་བྱེད་ཡིན། ཁྱེད་ང་ཤི་བཅུག་སོང་ལེ་ཡིན། ངས་ཁྱེད་མི་ངོ་། ཅ་ཡུས་སང་ཧེ་ལ་ཡོད་མ་རེད། ངས་ཡང་ཉོ་ཤ་བྱེད་རེད། ཁྱེད་ལ་རྫུན་བཤད་རེད། ཁྱེད་གཉིས་ཀྱིས་ང་ལ་རྫུན་བཤད། ཅ་ཡུས་ཤི་མེད་ན་ཁྱེད་ཚོས་ང་ལ་གསུང་གི་དང་ཅི་ཡིན། ཨ་མས་ང་ལ་རྫུན་བཤད། བུ་གུས་ཁྱེད་ང་ལ་རྫུན་བཤད། ཚང་མས་ང་ལ་རྫུན་བཤད། ཨ་མ། ཅ་ཡུས། ཅ་ཡུས། ང་ཧྲང་ཧའེ་ལ་ཁྱོད་བསྐྱལ་ནས། ཧྲང་ཧའེ་མཚོ་ཁ་ལ་ཁྱོད་བསྐྱལ་ནས་འགྲོ་ཡིན། ཅ་ཡུས་ལ་ཐུག་གི། ངའི་མནའ་མ་ལ་ཐུག་གི། ངས་ཁྱེད་མི་རོགས་ཁ་མིན། ངས་ཁྱེད་མི་རོགས་ཁ་མིན་ཡིན་ཅ་ཡུས། ད་ལྟ་དེ་ཁྱོད་འགྲོ་ས་སོང་ཨ། ཚང་མ་ཁྱོད་ལ་སྤྲད་ཡ། སེམས་ཁྲལ་མི་དགོས། གལ་སྲིད་འདི་འདྲ་ཡིན་ན། རེད། ཁྱེད་བཀའ་དྲིན་ཆེ། ང་ཚོའི་སྤྱི་གཉེར་ཁང་ལ་རྒྱབ་སྐྱོར་བྱས་པ་བཀའ་དྲིན་ཆེ། ཐུགས་རྗེ་ཆེ། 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 ཁྱོད་དོན་དག་དེ་ངས་སེལ་ཚར་ལེ་ཡིན། ཨོ། སུན་ཉ་གོང་གུ་དེ་ཡག་མོ་ཞིག་ཡོད་རེད། ཁྱོད་ཚོའི་སྤྱི་གཉེར་ཁང་གི་རྗེས་མ་འཕེལ་རྒྱས་ཅི་འདྲ་གཏོང་ལེ་ཡིན། ཨ་རོ། ཅི་འདྲ་འདུག་ཨ་ཙི། ཁྲེན་ཞུང་། མི་ལ་གུས་དང་རྟ་ལ་དགའ་ཟེར། གོས་འདི་གྱོན་རྗེས། ངས་ཁྱེད་ངོ་ཤེས་ས་མ་རེད། ཤ་ཀི་ཀ་ཞིག་དང་འདྲ་འདུག་ཁྱེད་ཨ་མའི་ཚོང་ཁང་ནང་ནས་བརྐུས་ཟིན། ཅི་བརྐུས་ཟེར་རེད། དེ་ལ་གཡག་ཟེར་རེད། ཨ་རོ། བུ་མོ་གླེན་པ་ད་ཁྲུན་ག་ན་འགས། འགྲོ། དོན་དག་འདི། ཁྱེད་རོགས་བྱེད་རོགས་གྱིས་ཤོག་ཨུ་གོ། འདི་ཁྱེད་སེམས་ནད་མི་དགོས། ངས་རོགས་གང་ཐུབ་བྱེད་ཆོག་དཔའ་ཆེན། འདི་འདྲ་བྱེད་མི་ཉན། འདི་འདྲ་ཁ་འཇོག་ངོ་དགའ་ཅི་ཐད་བྱེད་གི་རེད། ངས་བལྟས་ན། ང་འགྲོ་ནས། ཁྱོའི་སློབ་གྲོགས་དང་འབྲེལ་གཏུག་བྱེད། འདི་འདྲ་བྱས་ན་ཉན་ད། ཨེ། ཁྱོད་མཛེས་མའི་བསླུ་ཐབས་བྱེད་དགོས་མི་ཟེར་དོ། འབེན་ལུག་རྒྱག་གི་ཅི་རེད། ད་ཁྲུན་དེ་གླེན་ཚོད་ཚོད་ཡིན་རེད། རིག་པ་དྭངས་མ་རེད། མ་ཟད་མཐོང་རྒྱ་ཆུང་བས་ཅི་ཡང་ཤེས་མ་རེད། དབྱིན་ཇི་སྐད་ཀྱང་ཤེས་མ་རེད། ཁྱོས་ཤེས་དོ། ལོས་ཤེས། ཁྱོད་ཉན་ཨ། Welcome to China. ཅི་འདྲ་འདུག་མི་མགོ་སྐོར་ཐུབ་ས་རེད། རྣམ་པ་ཚོ། རྣམ་པ་ཚོ། སུན་ཅན་གོང་གུའི་ཚོགས་འདུ་ད་འགོ་འཛུགས་ཀྱི་ཡིན། རྣམ་པ་ཚོ་ད་བཞུགས་རོགས། ཡ་ཡ། ཕེབས་དང་ཕེབས་དང་། ཡ་ཡ། ཕེབས། ཡ་ཡ་ཡ། བཞུགས་བཞུགས་བཞུགས། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་ཡ། ཡ། ཨེ། ཁྱོད་ད་ཁྲུན་ལ་མཐོང་ཆུང་མ་བྱེད། ངས་བལྟས་ན། མོ་འཇོན་མོ་འདྲ་རེད། ཐེངས་འདིའི་སུན་ཅན་དེ་འགུལ་ཚོགས་འདུའི་ཐོག་ངས་ཁྱེད་སྤུན་གྱིས་རྐང་བཙུགས་མོ་ཁྲིད་འོང་རྒྱུ་དེ་ཁོས་ད་ཁྲུན་ལ་ཆ་བཞག་པའི་རྟགས་རེད། འདི་འདྲ་བྱས་ན། མཐའ་མ་སུ་འགུལ་རྒྱུ་དེ་ཤེས་ཡོང་རེད། སྤྱི་གཉེར་ཁང་ལྔ་དེའི་ནང་ག་འདི་ཡིན་རེད། ང་ཚོས་གོང་ལ་མི་འཛེམ་ནས་སྤྱི་གཉེར་ཁང་དེ་བུན་འཛིན་ཉོས་ན། ཁེ་ཁ་ཐོག་ཡིན་ལ་རེད། རེད། ད་དུང་ཁས་ལེན་ལྔ་ཡིན། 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 ལྔ་ཡིན། ད་དུང་ཁས་ལེན་ལྔ་ཉོ་ཡིན། ཨན་ཤི་ཏོ་སུ་གསུམ་ཡིན། ད་དུང་ལྔ་ཉོ་ཡིན། ལྔ་ཉོ་ཡིན། ལྔ་ཉོ་ཡིན། ཨན་ཤི་ཏོ་སུ་གསུམ་ཡིན། གསུམ་ཡིན། ཨན་ཤི་ཤིང་འབྲས་ཁས་ལེན་ཉོ་དགོས། ལྔ་ཉོ་ཡིན། ལྔ་ཉོ་ཡིན། ཨན་ཤི་ཤིང་འབྲས་ཁས་ལེན་10་ཉོ་དགོས། ཁྲེན་ཞུང་། ཁྲེན་ཞུང་། འདི་ན་ངོ་མ་མི་མང་པོ་འགས་ཨ། ཨེ། ཅི་འདྲ་འདུག་ཁོ་ཚོ་ཚང་མས་ད་དུང་ཁས་ལེན་ཉོ་སོང་གི། སློབ་དཔོན་གྱིས་ཟེར་ཡིན་མ་ཐེ་དོ། ཀན་ཅུས་ཅང་ལའོ་ཞེས་པའི་གདོང་ཐང་ཞེས་པའི་སྤྱི་གཉེར་ད་དུང་ཚོགས་པ་རེད་གི་ཟེར། ཁྲེན་ཞུང་། ང་ཚོས་ད་དུང་ཚོགས་པ་ཉོ་ལེ་རེད་པ། རེད། ང་ཚོས་ཉོས་ཟིན་ཏེ་ད་དུང་ཚོགས་པ་རེད། འདི་རྒྱན་གོ་ལ་ཡིན་ན་རྩེད་མོ་ཞིག་ཀྱང་རེད་ཨ། ང་ཚོས་སེམས་ཐག་བཅད་ནས་ཉོ་དགོས། ཨེ། ཁྱེད་གཉིས་ཀྱི་སློབ་གྲོགས་ལ་ཡིད་ཨེ་ཆེས། ང་ལ་ཡིད་ཨེ་ཆེས། ཡིད་ཆེས། ཁྱེད་ཡང་ཅི་བཟོ་སོང་ཡིན། ང་ཚོས་ཁེ་མང་པོ་རག་གི་སོང་ན་ཉེན་ཁ་ལ་སྐྲག་མི་ཉན། ཁོ་ཆེ། ཁྱོད་གྲོང་ཁྱེར་འདི་ཨེ་ཅི་ཧོ་དུ། ཁྱོད་ཚོས་ཁོ་ལ་འདི་འོང་གོང་ཆེ་གི་རེད་པ། ཁྱེད་ཅི་ཞིག་ལས། ད་རུང་འདི་ཡག་པོ་རེད་གི། ད་ཁྲོན་ཁྱོད་ལག་པ་ལ་ཅི་ཐོགས་ཡོད། ང་ལ་ཅི་མེད། ང་ཚོས་སྒོར་མོ་རག་རྗེས་འདི་ལས་ཡག་ཅིག་ཉོ་དགོས། ལོ་མ་རེད། འདི་ངའི་ཕ་ཡུལ་ནས་ཁུར་འོང་ཟིན་ཡིན། ལོ་མ་རེད། ཁ་ཤོང་ཁ་ཤོང་། ཁ་ཤོང་ཁ་ཤོང་ངས་ཁྱེད་ལ་ཟེར། ང་ཚོས་ངོ་མ་འདི་འདྲ་ལས་སོང་ལེ་ཡིན། ང་སྐྲག་འདུག་ད་ཁྲོན། ཁྱོད་སྒོར་མོ་གསོག་ག་ཡོད་ཀྱི་ངས་ཤེས། རེད་དེ་ངས་ཁྱོད་ལ་ཟེར། སྒོར་མོ་གསོག་ནས་རག་ལེ་མ་རེད། སྒྲུག་ནས་རག་ལེ་རེད། ཐེངས་འདི་ནི་གོ་སྐབས་ཤིག་རེད། ང་ཚོས་སྤོབས་པ་ཆེན་པོས་མདུན་དུ་བསྐྱོད་དགོས། ང་ལ་ཡིད་ཆེས་དང་། ཡ། སྒོ་ཐེ་ཅི། ཁོ་སོང་། ད་དུང་ཁེ་ལས་ཀྱི་གན་རྒྱུ་ཅོག་ལོང་ལེན་འོང་རོགས་ཚར་སོང་། གོ་ཨེ་བྱུང་། ད་དུང་ཁེ་ལས་ཀྱི་གན་རྒྱུ་ཅོག་ལོང་འགན་ཁུར་རེད་ཟེར། ངོ་མ་རེད། ངོ་མ་ལོས་ཡིན། ཁ་སང་གི་སུན་ཅན་གོང་གུང་ཚོགས་འདུ་ཐོག་ཁེ་ལས་ལྔ་མ་ཐོབ་མིན་གི་གན་རྒྱུ་ཅོག་ལོང་དེ་ནང་ཡིན་གི། ཨོ་ཤི་ཅ་བའི་རུ་ཤེར་དེ་རེད་ཟེར། དེ་ནི་ཡོད་རེད། ང་ཚོས་མོ་ལ་ཉོ་གི། ཤི་ཅ་བའི་ལྟ་མཁན་རེད། ད་དུང་ལྔ་ཉོ་ཡིན། ལྔ་ཉོ་ཡིན། ལྔ། བརྒྱད། ལྔ་ཉོ་ཡིན། བརྒྱད། བརྒྱད་གཅིག་ནས་བརྒྱད་ནས། ད་དུང་། ད་དུང་ད་རུང་ནས་གི། 10་ཡིན། 10་ཡིན། ཁེ་ཐོ་ཐེ། ཁེ་ཐོ་ཐེ། ཅི་ཟེར་སྟངས་རེད། ཁེ་བཟང་ཐོ་ཐེ། ཨ་ཙི། དེ་ཡོད་ཀྱི་ངས་ལྟ་ཕོད་མ་བྱུང་། ངས་ལྟ་མ་ཕོད་དུ་ཁེ་ཐེ། ཅི་ཟེར་ཐ་ཐེ། ཅི་འདྲ་ཐེ། ཁྱེད་ཀྱིས་ང་ཚོ་ལ་རྫུན་བཤད་མེད། ངོ་མ་ ཁྱེད་རང་ཞུ། ཁྱེད་རང་ཞུ། ང་ཚོ་ལ་ཁེ་བཟང་ཐོབ། ད་ཐེངས་ཁྱོད་ཐོས་དང་། ང་ཚོས་ཁྱེད་རང་ཞུ། ཁེ་ཐོབ་ཐེ་ཨོ། ཁྲ་ཞུང་། ཁེ་བཟང་ཐོབ་ཐེ། ང་ཚོ་ལ་ངོ་མ་ཁེ་ཐོབ་ཐེ་དོ། ཁྱོད་ཐོས་དང་། ང་ཚོས་ངོ་མ་ཁེ་རག་ཚར་རེད། ཁེ་ཐོབ་ཞུ། ཁེ་ཐོབ་ཞུ། ཁེ་བཟང་ཐོབ་ཐེ། ཁེ་ཐོབ་ཞུ། བུད་མེད་ཚོ་སྐྲ་རིང་ཡང་མཐོང་རྒྱ་ཆུང་རེད། གལ་སྲིད་ངས་ཁྱེད་གཉིས་མ་ཁྲིད་ན། ཁྱེད་གཉིས་ཀ་ཡ་མཐོ་མ་མཐོ་རེད་ཚར་རེད་ཡ། ཤི་ཧུ་ཆེ། དེ་ངའི་ཁྱད་པར་རེད། ཁྱེད་གཉིས་ཀྱིས་ཁ་འགེབས་པ་ཙམ་རེད། ཁྱེད་གཉིས་ཀྱིས་མ་བརྗེད་ཨ། གོ་ངོ་མ་ཁྱེད་མི་ང་ཡིན། ངས་ད་རུང་ཁྱེད་ཚོ་འབྲེལ་གཏུག་མཁས་པ་ཡིན་ཁོ་བྱས་ཟིན་ཡ། ངས་བལྟས་ན། ངའི་སེམས་ནས་ཁང་ཚ་དཔུང་སྒྲིག་ཟེར་བའི་ལིའུ་ཀོན་ཀྲང་སུང་རེད། རེད། དེ་བྱེད་འདོད་མེད། ང་ཡོ་ཀྲོ་གྲོང་སྡེ་ནང་གི་གྲུ་པ་སུན་བཟོ་ཡིན། ང་གྲུ་པ་དང་པོ་དེ་ཡིན། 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 རེད་དེ་རེད་དེ། ཁྱེད་གཉིས་ཀ་གྲུ་པ་དང་པོ་རེད། འདོ་ང་གྲུ་པ་དང་པོ་དེ་ཡིན། དཔའ་ཆེན། གྲུ་པ་དང་པོ་ཡིན། དཔའ་ཆེན། ཁྱེད་ལ་དེ་འདྲ་མང་པོ་མ་ཐུག་ཟེར་འདུག་ཁྲ་ཞུང་། མ་བསྡད་དོ། ཅི་མི་ཤེས་པ། མི་ཤེས། ཟླ་ཁྲོན། ཁྱོད་སློབ་དཔོན་དེ་ལ་དགའ་ཚ་ལེ་རེད། ངས་སློབ་དཔོན་དེ་ལ་དགའ་ཨང་། དེ་ག་རང་ཡིན་རེད། དེ་ནི་ཁྱོད་འཁྲབ་སྟོན་མཁས་པ་རེད། ངས་ངོ་མ་དགའ་ཚ་འདུག་དྲན་བྱུང་། འཁྲབ་སྟོན་བྱེད་དུས། བློ་གཅིག་སེམས་གཅིག་གིས་འཁྲབ་གི་རེད་ཡ། འདི་ཁྱེད་ང་ལ་ལྷག་ཟིག་རེད་ཡ། སློབ་དཔོན་དེ་ངོ་མ་མི་འཇོན་མོ་ཅིག་རེད་ཡ། ང་ཚོའི་ཇ་ཁང་ནང་འོང་པའི་མི་དེ་ཚོ་དང་མ་རྩ་མི་འདྲ་འདུག་ངས་ཡོན་ཏན་སྦྱོང་ན་ཕན་པ་ཆེན་མོ་གི་དྲན་བྱུང་། ཁྱེད་ང་ལ་དོན་དག་མང་པོ་བཤད་བྱུང་། དེ་དུས་ངས་སེམས་ཁྲལ་བྱས་ཟིན་ཡིན། ཁྱེད་ང་འདྲི་འོང་ན་ལན་ཅི་འདྲ་རྒྱག་གི་དྲན་བྱུང་། ཟླ་ཁྲོན། ཁྱོད་ལྟ་ས་འདི་འདྲ་ཡག་པོ་རེད། སྐྱེས་པ་ཚང་མས་དགའ་རེད། རེད་དེ། སློབ་དཔོན་དེ་ལ་དགའ་མི་ཉན། ཁོ་ནང་འདྲེན་དངོས་ཟོག་རེད། ཀླ་ཀློ་ཅན་རེད། ཁོ་དང་མཉམ་པོ་འགྲོ་མི་ཉན། ང་ནི་གྲུ་ཚ་དང་པོ་དེ་བཟོ་ཡིན། ང་ནི། ཟླ་ཁྲོན། ཁྱོད་ཨེ་ཤེས། ཁྱོད་ལྟ་ས་སྤྲང་མོ་ཡག་འདུག་ཟླ་ཁྲོན། ཁྱེད་སློབ་དཔོན་དེ་འདྲ་དང་འགྲོ་མི་ཉན། མཉམ་པོ་འགྲོ་མི་ཉན། ཆེ་དཔོན། ངས་ཁྱེད་ངོ་མི་འདྲ་འདུག་ངའང་ཁྱོད་དང་འདྲ་འདྲ་ཡིན། ཐེངས་འདི་ཀྲུང་གོ་ལ་ཡོང་ནས་ངས་མཐོང་རྒྱ་ཆེན་པོ་རེད་ལ། ཤེས་བྱ་མང་པོ་གོ་སོང་། འདི་ན་མཛེས་སྡུག་ལྡན་པའི་ས་ཆ་ཞིག་ཡིན་པས། ཡིད་དབང་འཕྲོག་པ་ཞིག་རེད། ཁྱད་པར་དུ་ཁྱོད་ནི་ངས་ཀྲུང་གོ་ལ་ངོ་ཤེས་པའི་མི་དམིགས་བསལ་ཞིག་རེད། ང་ཚོའི་རྒྱལ་ཁབ་ནང་འགྲམ་ལ་འོ་བྱེད་པ་ནི་གྲོགས་པོ་དང་ཞལ་གྱེས་ཤོར་བའི་དོན་རེད། ང་ད་ལྟ་ཕར་ཁྱིམ་ནང་འགྲོ་ལེ་ཡིན། ནམ་ཚུར་འོང་རྒྱུ་དང་ཁྱོད་དང་ཐུག་རྒྱུ་ཧ་མི་གོ། ད་ཁྲེན། ཁྱོད་ནི་ངའི་སེམས་ནང་གི་ཆེས་མཛེས་པའི་ཤར་ཕྱོགས་ཀྱི་མཛེས་མ་ཞིག་རེད། ཨེ། ཀུ་ཀུ་ལགས་དགོངས་པ་མ་ཚོམ། སྲས་མོ་དང་ངེད་གཉིས་བར་གྱི་དོན་དག་ཁྱོས་གསལ་པོ་ཤེས་ཀྱི་མ་རེད། ངེད་གཉིས་ཆུང་དུས་ནས་གཉེན་གྱི་གོ་ས་རེད། དེ་བརྟེན་སྲས་མོ་འདི་ལ་ཁྱོས་གོང་མོས་ཐུག་ཆོག་ལ་མ་རེད། སྤོ་བོ་དེ་བས་ཤེས་ཉན་ལ་མ་རེད། ཅི་ཟེར་ལ་ཡིན། ཆུང་དུས་ཀྱི་གཉེན་གྱི། ཆུང་དུས་ཀྱི་གཉེན་སྒྲིག་གན་རྒྱ་ཟེར་རེད། ངེད་གཉིས་ཆུང་དུས་ནས་མཉམ་པོ་ཡོད་རེད་ཡ། མཉམ་པོ་ཡོད་ཟེར་ལེ་རེད། ཨོ། ངས་ཤེས་བྱུང་། ཁྱོད་ནི་མོའི་དགའ་རོགས་རེད། ཨེ་རེད། ཁྱོད་ཤེས་ན་ཡག་རེད་ཨ། ཁྱོད་ད་འགྲོ་ཆོག་ལེ་རེད། འགྲོ་ཆོག་ལེ་རེད་ཨ། ཡ་ཡ་ཡ། བདེ་མོ་བྱ། འགྲོ། འགྲོ། ཁྱེད་དཔེ་བདེ་མོ། དགོང་མོ་ར་ཐེ། ད་ཁྲེན། ཡ། ངས་ཁྱོད་ལ་ཟེར། བདེན་པ་ཨེ་ཡིན། སྐུ་ཉིད་ད་ཁྲེན། དེ་རིང་ནས་བཟུང་ཁྱོད་ནི་ང་ཀྲུའུ་ཁྲེན་ཞང་གི་རྒན་མོ་ཡིན། ངེད་གཉིས་ཆུང་དུས་ནས་གཉེན་གྱི་གོ་ཚར་བས་ཁྱོས་སྟོང་སུན་ཤེས་ཀྱི་བརྩི་སྲུང་བྱེད་དགོས། མནའ་མ་འགྲོ་ཚར་རྗེས་རྒད་པོའི་ཁ་ལ་ཉན་དགོས། ཞ་ཡི་རྒན་མོ་ཞ་ལ་དབང་། ཁྱིའི་རྒན་མོ་ཁྱི་ལ་དབང་། ཤོད་ཤོག་ཨ། ངས་ཁྱེད་ལ་ཟེར། རྒན་མ་ཤི་མི་ཡོད་ས་གོང་མས་བཤད་མི་ཆོག་ཨ། མདོ་ཁྱོད་ནི་ངའི་རྒན་མོ་རེད། ཁྱོད་བྱིས་པ་གཞན་དག་དང་ཁ་རོག་ངོ་དགའ་འཇུ་རེས་སྤོང་རེས་བྱེད་མི་ཆོག་ཨ། མ་གཏོགས། ཚུད་པ་བསམ་མོ། ཁོ་ལ་ཁ་ཡ་བྱེད་མི་དགོས། ང་ཚོ་ལ་སྒོར་མོ་ཡོད་པས་ཚོང་ཆེན་པོ་ཞིག་རྒྱག་དགོས་ས་རེད། ངས་བལྟས་ན་སྒོར་མོ་དངུལ་ཁང་ནང་བཞག་དགོས། དངུལ་ཁང་ནང་བཞག་ན་ཉེན་ཁ་ཡོད་མ་རེད། ད་ལྟ་གནས་བབ་བརྟན་པོ་མ་རེད། དོན་དག་ཅི་སྤེལ་ཡང་ཟེར་ཤེས་མ་རེད་ཨ། ཁྱོད་ཁ་ཚ་ཨ། སེར་སྣ་ཅན། གཏེ་ཐུག་མ། སོ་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 སོ། ཁྱོད་དངུལ་གསོག་རྒྱུ་མ་གཏོགས་ཅི་ཤེས། ང་ཚོས་སྒོར་མོ་ཕར་བགོ་དགོས། ཨ་རོ། ཁྱེད་གཉིས་ཀྱིས་ཟེར་ན། ཅི་འདྲ་བྱས་ན་ད་གཟོད་སྒོར་མོ་རག་རེད། སྲས་མོ་ལགས་ཁྱོད་ཟེར་ན། ང་ལ་སྤྲོད་ཡིན། ངས་སྒོར་མོ་ཤོད་ཤེས་མ་གཏོགས་ཅི་འདྲ་བཙལ་གི་མི་ཤེས། སྒོར་མོ་སྒྲུག་རྒྱུ་དེ། གལ་སྲིད་ལག་པ་སྟོང་པས་ཁྱིམ་གཞིས་འཛུགས་དགོས་ན་ཧ་ཅང་དཀའ་མོ་ཡིན་ལེ་རེད་ཡ། མ་ཚད་ཧྲང་ཧའེ་ལ་ཁྱིམ་གཞིས་སྡོད་ས་མེད་པ་དང་རྒྱ་ཚད་མེད་ན། ཟ་རུང་འཐུང་རུང་མེད་པ་ཡིན་ན། སྤྱི་ཚོགས་ཧྲིལ་པོའི་ནང་ལ་རྒྱལ་ཁ་ལེན་དགོས་བསམ་ན། ཐབས་གཅིག་མ་གཏོགས་མེད། བློ་ཐག་བཅད། བུང་འཛིན། ཨ་ཙི། འདི་འདྲ་རླུང་ཆེ་པོ། སྒོར་མོ་རླུང་ཞིག་ཁུར་མ་བཅུག་ཨ། ཡ་ཡ་ཡ། ང་ལ་ཅིག་ལྟ་ཅིག་འདུག་འདི་ཁྱེད་རེད། ཁྱེད་ཀྱི་རེད། ཨ་ཙི། ཁྲང་ཞུང་། ཁྲང་ཞུང་། ང་ལ་ཙི་ཆ་ཅིག་འདུག་ང་ལ་ཙི་ཆ་ཅིག་འདུག་ངའི་རྨི་ལམ་ཡིན་ནོ་ཤ་འདུག་ཨ་ར་ར། དེ་འདྲ་ཤེད་ཆེ་པོ་ཞིག་བཙུགས་ནས། འདི་ཚང་མ་ངའི་གི་རེད། རེད་དེ། འདི་ཁོའི་རེད། འདི་ཁྱོའི་རེད། ང་ཆུང་དུས་ཨ་ཕས་ང་ལ། རྐང་འཛིན་ཉོ་ཚོང་ཁང་དང་པོ་དེ་ཨ་མུ་སི་ཐན་ཏན་ལ་ཡོད་རེད་ཟེར། དེ་དུས་མི་ཚོས་ཤོག་བུ་ཁྲ་ཁྲ་འདི་ཚོ་ཅི་བྱེད་དགོས་ཤེས་ལེ་མ་རེད་ཟེར། སྒོར་མོའང་མ་རེད། མཐའ་མ། དཔལ་འབྱོར་འཕེལ་རྒྱས་འགྲོ་བ་དང་བསྟུན་ནས། ཤོག་བུ་ཁྲ་ཁྲ་འདི་ཚོས་གོང་ཁུག་ལེ་རེད། མ་ཟད་གོང་དེ་ཡར་འཕར་མར་ཆག་བྱེད་རེད་ཟེར། ཁྱེད་གཉིས་ཟེར་ན་མཚར་པོ་ཅིག་ཨེ་རེད། ངས་ཅི་མཚར་སྣང་མི་ཤ་འདུག་ཁྱེད་གཉིས་ལ་ཟེར་ཨ། སྒོར་མོ་ཡིན་ན་དངུལ་ཁང་ནང་བཞག་མི་ཉན་ཨ། ཁྱེད་ཁོ་ཚོ་ངོ་ཨེ་ཤེས། གལ་སྲིད་ཁོ་ཚོས་ཁྱོའི་སྒོར་མོ་ཁུར་སོང་ན་ཅི་འདྲ་བཟོ་གི་རེད། ངའི་ཨ་ཕས་སྒོར་མོ་ཡིན་ན་འདང་བཞག་དངུལ་བུན་གཏོང་དགོས། མ་གཅིག་ཁེ་རྒྱ་ཐོ་རེད་ཟེར། ཤོག་ཤོག་ཁྱོད། ཁྱོད་ནི་ཆུ་ནང་གི་སྤྱང་ཆུང་འདྲ། བསམ་བློ་ཅི་འདྲ་ཐོགས་མེད། ངའི་ཨ་ཁུའི་ཉོ་ཚོང་ཁང་ནང་། སྒོར་མོ་དེ་ཚོ་ཆུ་ཤག་ཤག་རེད། མི་མང་ཆེ་ནས་སྒོར་ནང་འོང་ཐབས་མི་འདུག་ད་ལྟ་སྒོར་མོ་ཆེས་རག་ས་ནི་བུན་འཛིན་རེད། མ་རྐང་ལས་ཀྱང་ཁེ་རག་རེད། རེད་དེ། གོ་སྐབས་དམ་འཛིན་བྱེད་ཤེས་ན། ཉེན་ཁའི་ནང་ཁེ་རག་ཐུབ། རེད་པ། ངས་ཉེན་ཁའི་ནང་ཁེ་རག་མི་སོང་། ངས་ཁེ་བརྟན་པོ་རག་ཐབས་ཤིག་ཡིན། ངས་བསམ་བློ་བཏང་ཚར། ངས་སྒོར་མོ་འདི་ཚང་མ་སྒམ་ཆུང་ནང་བསྒོར་ནས་སྒོ་ལྕགས་རྒྱག་དགོས་ལེ་ཡིན། སྒོ་ལྕགས་གསུམ་བརྒྱབ་ཡིན། ཁྱེད་ཅི་བཟོ་ལེ་ཡིན། ཁྱེད་འདི་ཅི་བཟོ་འདུག་ལེ་ཡིན། མ་ཧོ། ང་ཚོ་ལ་འདི་ཡོད་རེད། སྤོབས་པའང་ཡོད་གི། ད་ལྟ་ང་ཚོ་ལ་ལེ་ལོང་གྲོངས་དུས། ལེ་ལོང་གྲོངས་དུས་བུན་འཛིན་ཉོ་གི། ང་ལོ་ཉོ། ཁྲ་ཤུན་གྱི་ཤེས་པ་ལྡན་འདུག་ད་ལྟ་ཧྲང་ཧའེ་ཁྲོམ་ར་ལ་མི་དེ་འདྲ་མང་པོ་གི་བུན་འཛིན་ཉོ་ཡིན། ཁེ་རག་ཤོག་ཤོག་རེད། ངས་ཉོ་མི་བསམ་འདུག་ཉོ་བསམ་ན་ཁྱེད་རང་གཉིས་ཉོས། ངས་ང་རང་གི་སྒོར་མོ་སྒམ་ནང་ཐོག་འདི་འདྲ་མ་བཟོ། ད་ཨ་ཁེ། ང་ལ་སྤྲད། སེམས་ཆུང་བྱོས། ངས་སུ་གྲུ་པ་དཔོན་ཟེར་མ་རེད་དོ། འགག་རྩ་ལ་ཐུག་དུས་ཁྱོད་བྲོས་འགྲོ་རྒྱུ་ག་ན་ཡོད་རེད། ང་སེམས་ཆུང་ལས་མེད། ང་སྐྲག་འདུག་ཨ་ཁེ། ད་ཁྲོན་ད་ཁྲོན། ངས་ཁྱོད་ལ་ཟེར་ཨ། ངས་ཁྱོད་ལ་ཁ་དྲོ་ཟེར་ཨེ་རེད། ཁྱོད་སེམས་ཁྲལ་བྱེད་མི་དགོས། དོན་དག་བོད་མ་རེད་ཨ། ངས་ཁྱོད་ལ་བུན་ཤིག་སྤྲད་ཆོག་ཨེ་རེད། ག་ཚད་དགོས་ཁྱོད་བསྡུས་དང་ཨེ་རེད། ད་ཁྲོན་ཚེ་རིང་། ད་ཁྲོན་ཚེ་རིང་། ཨ་ཁུ། ཡ། ཉན་འདུག་ངས་ཁྱེད་གཉིས་མཉམ་པོ་ཉོ་ཡིན། ཁྱེད་མ་བརྗེད་དོ། ཁྱེད་མ་བརྗེད་ཨ། སྒོར་མོ་འདི་ངས་ལོ་མང་པོ་ལེན་ནས་གསོག་ཟིན་ཡིན་ཨ། རེད་རེད་རེད། ངས་སྒོར་མོ་ལ་སེར་སྣ་བྱེད་ལེ་མེད། ངས་སེམས་ཁྲལ་བྱེད་ལེ་ཡིན། ངས་ཤེས། ཁྱོད་ངའི་རྒན་མོ་རེད། རྒན་མོས་རྒད་པོའི་ཁ་ལ་ཉན་ན་འགྲིག་རེད། སེམས་ཁྲལ་མི་དགོས། ཚེ་རིང་ཨ། ཡ་ཚེ་རིང་། ཁྱེད་བཟང་ཐག་ཆོད་ཨ། སྒོར་མོ་འདི་འདྲ་མང་པོ་ཁོ་ལ་སྤྲད་ཟིན། གལ་སྲིད་ཕངས་སོང་ན། ངས་ཅི་འདྲ་བྱེད་ཀྱི་རེད། ཉེན་རྟོག་པ་འདི་འདྲ་རེད། ཕི་ལིང་ཤོང་པ་རེད། ཨ་མའི་ལག་ཤེས་ཡག་རེད། ངའི་ཚང་གི་སེམས་ཤུགས་ཤ་འདྲ་རེད། ཤ་ལས་ཀྱང་ཤེས་རེད་ཨ། ཕི་ལིང་ཟ་དགའ་མ་ཟ་གི་མ་གཏོགས་ཤེས་མ་རེད། ཁྱེད་བཟུང་དོ་མ་རེད། ང་བཟུང་དོ་མ་རེད། འོ་འདྲ་མ་བྱེད། འདྲེ་འོང་། མ་རྒྱུག་འོ་འདྲ་མ་བྱེད། ཕི་ཡིན་ཕི་ལིང་། ཕི་ཡིན་ཕི་ལིང་། ངས་ཅི་འཇོན་གི་ཅི་ལྟོས་དང་། ཡ་མི་ལོང་དང་། ཨ་མ། ཨ་ཅེ། ཟ་མ་ཞིམ་མོ་མང་པོ་འདི་འདྲ་ཉན་གི། ལོ་གསར་རེད་ལེ་རེད་ཨ་ཅག་ཉི་མ་ནི་ནས་ཤ་རེད། ཟ་རྒྱུ་དང་བཤད་རྒྱུ་འདི་འདྲ་མང་པོ། ཁྱོད་འདི་འདྲ་དངུལ་མང་པོ་ག་ནས་ཁོང་ཟིན། ཨ་མ། ལོ་འདི་འདྲ་མང་པོའི་ནང་ཁྱོད་བསྡད་པ་ལ་གོས་དྲུག་རེད། དེ་རིང་ངས་ཁྱེད་ལ་རས་ཤིག་ཉོས་ཡོད། རང་གིས་ཅིག་དྲུག་དང་ལྟོས་དང་། ཁྱོད་ང་ཚོ་ལས་ལོ་མང་པོ་ཆེ་མ་རེད། འདི་བྱས་ན་ཡག་ལ་ཁོ་ཁོ་ང་ཚོའི་ཨ་ཅེ་འདྲ་རེད་ཡོང་། ཁྲེན་ཞུང་། སྒོར་མོ་འདི་འདྲ་མང་པོ་ག་ནས་ལེན་བྱུང་། རེད་ཨ། ཁྱེད་དངུལ་མང་པོ་དེ་འདྲ་ག་ནས་ཁོང་ཟིན། ངས་བལྟས་ན་ཁྱེད་ཡང་ལས་ཀ་ངན་པ་ཅིག་ལས་ཡོད་ས་རེད། ངས་བཤད་མྱོང་ནས། ང་ནི་གྲུ་ཚང་གི་ཀ་བ་འདྲ་ཡིན། ང་ད་ལྟ། ངའི་མིང་ཀྲུའུ་ཁྲེན་ཞུང་མིན། སྲིང་མོ། ཁྱོད་ཅི་ཟ་སོང་། ཨ་ཅེ་ཁྱོད་ལ་ཉོ་ཆོག་ཡ། འདི་ཅི་སོ་དང་ཞིམ་པོ་འགས། ཕིན། ཁྱོད་བོད་ཀྱི་སྐད་འཕྲིན་ཅིག་ཉོ་དགོས་སོང་ལ་ངས་སྔ་ནས་ཤེས། ཁྱོད་ལྟོས་དང་། འདི་ཅི་རེད། ངས་ཁྱོད་ལ་སྤྲད་རོགས་བྱེད་ཡ། ཨ་མ་ལྟོས་དང་། ཅི་ཡོད་དང་། ཨ་ཅེ་དངུལ་མང་པོ་རག་ཡོད་རེད། ཨ་ཅེ་དངུལ་མང་པོ་རག་ཡོད་རེད། ཤ་ཟ་ཨེ། ང་ཚོར་ཤ་ཟ་རྒྱུ་ཡོད། ཕིན། ཁྱོད་ལས་ས་སོང་དང་དོ་དགོང་ང་ཚོས་ཤ་ཟ་དགོས། ཨོ་ཡ། ཨ་མ། ཤ་ཟ། འདི་ཅི་སོ་དང་ཞིམ་པོ་འགས། བྲོ་བ་ཅི་འདྲ་འདུག་སྲིང་མོ། ཁྱོད་ཟེར་ན་འདི་ནང་ཅི་ཡོད་རེད། ང་ལ་ཅི་ཐེ་འདུག་ངོ་མ་ཉོ་ལེ་ཨིན། མ་ཉོས་ན་ཅི་འདྲ་ཤེས་རེད། གལ་སྲིད་བྱུང་སོང་ན་དེ་ནས་ཅི་འདྲ་བྱེད་ཀྱི་རེད། ཁྱེད་རོགས་ཁ་ཁ་རེད། ཁྲེན་ཞུང་། འདིའི་ཐོག་ཅི་དྲན་གི་ངས་མི་ཤེས་འདུག་ང་ཚོ་ཕམ་ཚར་ལེ་ཨེ་རེད། ང་ཚོ་ཕམ་དེ། ཅི་ཡང་མིན་གི། ངའི་སྒོར་མོ། ཧྭ་ཤིང་གི་སྒོར་མོ། ཁྱོའི་སྒོར་མོ། ཚང་མ་བརླག་ཚར་རེད། ཁྲེན་ཞུང་། ཤོག་ཤོག་འཛམ་གླིང་ཐོག་ཁེ་མ་གཏོགས་གྱོང་མེད་པའི་ཚོང་ཡོད་མ་རེད། ཐེངས་འདི་ང་ཚོ་ལ་གྱོང་ཕོག་པ་དེ་གནོད་ཡ་ཡིན་གྱི་གཅིག་གོ། བ་ཆེན་གྱི་བཤད་རྒྱུ་བདེན་པ་རེད། ང་ཚོས་ཐེངས་དང་པོ་བྱུང་རེད། རིན་ཐང་ཇི་ཙམ་མི་ཁོ་རྒྱུ་ག་ལ་ཡོད་རེད། ངེད་གཉིས་ཀྱིས་ཁྱེད་ལ་ཁག་མི་འཁྱེར། ལྟོས་དང་། ད་ཕྲན་གྱིས་ཀྱང་ཁྱེད་ལ་ཚོད་པ་ཟ་ས་མེད། ཁྱེད་འདི་འདྲ་མ་བྱེད། ཁྲེན་ཞུང་། ཁྱེད་སྐད་ཆ་ཅིག་བཤད་དོ། འདི་འདྲ་བཟོ་དུས་སྤྲང་མོ་འདྲ་ཅིག་རེད། ཁྱེད་ལ་ད་ལྟ་ཡིད་ཆེས་ཡོད་ལེ་རེད། རྗེས་མ་ཅི་ལས་ནའང་འགྲོ་རྒྱུ་རེད་དྲན་གྱི་རེད། རེད་དེ་ངས་ཁྱེད་ལ་བཤད་བསམ་རྒྱུ་ནི། གནམ་ནས་སྒོར་མོ་བབས་རྒྱུ་མ་རེད། ཡང་མིན་ན། ཁྱེད་ལག་ཤེས་ཀྱི་ཚད་གཞུང་ནས་ཚོང་ཆུང་ཆུང་ཞིག་བྱེད། ཡང་མིན་ན་ང་ཚོ་ཕར་འགྲོ་ནས་འཁྲབ་སྟོན་བྱེད། དེ་ཉིན་ང་ཚོས་ནང་ཁུལ་གྱི་གནས་ཚུལ་ཤེས་པས་ཁེ་བཟང་ཐོབ་ཟིན་རེད། རེད་དེ་ཆ་འཕྲིན་འདི་འདྲ་སྙིང་ཐག་པ་ཐོབ་མ་རེད། འདི་ངའི་ཤེས་རིག་དང་བློ་གྲོས་ལ་མྱོང་ཚད་ལྟར་རེད། ང་སེམས་ཚུལ་ཆེ་རེད། ཅི་ཡང་ཤེས་མ་རེད། སྒོར་མོ་ག་ན་རག་རེད། རྗེས་མ་ངས་ཁྱོད་ལ་རོགས་བྱེད། ང་ཚོ་མཉམ་པོ་ཡོང་། རེད། ངས་སུ་ཐོག་མ་གིས་ཆུ་བཅའ་བ་འདྲ་ཧོང་ལས་རྒྱག་མི་ཉན། ངས་སུ་མཐུན་སྒྲིལ་བྱས་ནས་ཚོགས་པ་ཞིག་དང་སྟོབས་ཤུགས་ཤིག་ཆགས་བཅུག་གི། ཁྱེད་ངའི་སེམས་ཀྱི། སྤྱི་གཉེར་ཁང་ཞིག་བཙུགས་དགོས་ཟེར་ལེ་ཡིན། ཡིན། ངའི་སེམས་ཀྱིས་སྤྱི་གཉེར་ཁང་ཞིག་བཙུགས་ནས་མཐུན་སྒྲིལ་དམ་ཚགས་ཀྱིས་བུང་རྩིས་ཚོང་རའི་ནང་གི་གོ་གནས་ཟིན་ཐབས་བྱེད་དགོས། ཁྱེད་ངའི་སེམས་ཟེར་ལེ་ཨེ་ཡིན། ཡིན། ཁྲེན་ཞུང་། ཁྱེད་སྨྱོ་སོང་ཟིག་མ་རེད་པ། ངས་ཐང་ཁྱེད་ལ་བཤད་མྱོང་། ངས་ཁྱེད་ལ་ཁག་མི་འཁྱེར། ཁྱེད་ལ་ཚོད་པ་མི་ཟ། སྒོར་མོ་བརླག་ཚར་ན་ང་ཚོས་ད་རུང་ཨུ་རོག་ལྟ་ཆོག་རེད། ངས་ཐེངས་འདི་ངོ་མ་ཟེར་ལེ་ཡིན་ཨ། ད་ཁྲེན། ཁྱོད་བརྗེད་མེད་པ། ངས་ཁྱོད་ལ་ངའི་ཨ་ཕའི་དོན་དག་བཤད་མྱོང་། ངས་ཀྱང་ཁོང་འདྲ་ལས་ཡིན། ཁྱོད་ཕམ་ཁ་ཁས་མི་ལེན་པའི་སྤོབས་པ་དེ་ལ་ང་དགའ། ངས་ཁྱོད་ལ་རོགས་བྱེད། ངའི་ཨ་ཁུ་ཞིག་ཧྲང་ཧའེ་དངུལ་རྩ་ལས་རིགས་ནང་སྐད་གྲགས་ཡོད་རེད། ཁོས་རོགས་བྱས་ན་ང་ཚོའི་བསམ་དོན་འགྲུབ་ཁག་ཁག་རེད། ཡ། ཁྱོས་ང་ལ་རོགས་བྱེད་རྒྱུ་ཤེས། འགྲོ། ཟ་མ་ཟ་ས་འགྲོ། འགྲོ། ད་དགོང་འབྲུ་རིགས་ཀྱི་གོང་ཚད་མགྱོགས་པོ་འཕར་ཟིན་གི། ངས་བལྟས་ན་དམག་དོན་ཛ་དྲག་ཡིན་བསམ་གི། ཨོ་ཨ་ཞང་། དམག་ཁུལ་གྱིས་རླུང་འཕྲིན་བཏང་ནས་ང་ཚོ་ལ་འབྲུ་བསྡུ་ཟེར། ཅི་རེད། ཡང་རིན་པ་མི་ལེན་ཨང་། དེ་ནི་ང་ཚོས་སྒོར་མོ་ཅི་འདྲ་ཉོ་གི་རེད། ཞོ་ལི། ཁྱོད་ལ་ལྟ་ཚུལ་ཅི་འདྲ་ཡོད། ངའི་ཚོང་གི་འབྲུ་རིགས་ཁེ་ལས་ནི་བརྟན་གྱི་ཡིན། རེད་དེ་ད་ལྟ་ཁེ་ལས་བཟོ་དཀའ་འདུག་ངས་བལྟས་ན་ཐབས་ཁ་ཤས་ཤོད་དགོས་བསམ་གི། ད་དགོང་ངས་ཚོང་རའི་འགྱུར་ལྡོག་ལ་བལྟས་ན། ང་ཚོས་ཡང་མིན་ན་དངུལ་རྩ་ལས་རིགས་ཐོག་ཞུགས་དགོས། ཁྱོད་བུན་འཛིན་དང་མ་རྐང་ཟེར་ཡིན། ཡིན། ལོ་སྟོང་པའི་ངས་བསད་པའི་དོན་དག་འདི་འདྲ་ང་ཚོས་སྒྲུབ་འོས་ཐུག་མི་ཚང་མ་ལ་མགོ་རེ་ཡོད་རེད། བདེ་བས་ཐུག་ན་ང་ཚོ་མི་ཐུག་རྒྱུ་ག་ན་ཡོད། དོན་དག་འདི་ངས་བསམ་བློ་གཏོང་ཡིན། རྗེས་མ་བཤད། ཨོ་ཨ་ཞང་། ཁྱེད་གཉིས་དགོངས་པའི་དོན་དག་དེ། ང་ཧྲང་ཧའེ་ཚོང་གྲོགས་ཀྱིས་འགོ་འཛིན་ཁ་ཤས་སུ་འདྲི་སར་སོང་ཟིན། ཤ་ཉེ་ཚོས་དེ་ནུབ་ཀྱི་དོན་དག་དེ་མི་ཤེས་ཟེར། ལོ་མ་བདུད་རྩི་ཆེན་པོ་དེ། ཧྥུ་ཡིན་ནན་གྱི་ལས་བཟོ་ཡིན་ནམ། ལོ་མ་ཅི་ཤེས་ཡོད་སྐད་བརྗོད་འདུག་འགྲོ་འདུག་གསལ་པོ་མི་ཤེས། ཉོ་རྒྱུ་རག་དཀའ་མོ་རེད་གི། ཟེར་ཤེས་མ་རེད་ཨ། དེ་ན་ང་ཚོ་སྡུག་གྱོང་རེད་ཀྱི་མེད་པ། སུས་བཟོས་ཀྱང་། ང་ཚོ་ཧྲི་ཚོང་ལ་ཁ་གཏད་འཇལ་རེད། ཁྱོད་ད་ལྟ་ནས་ཁ་གྲོངས་ཚར་སོང་། ཧྲང་ཧའེ་ཚོང་ཁྲོམ་དང་ཟ་ཟི་ཚང་མ་ལས། ང་ཧྲི་ཤོག་རེ་ནས་བྱང་ཤ་བཏོག་གི་ཡིན། བདག་གི་སྐུ་ཕུང་ལ། གོང་མའི་རེ་མི་ཆོག་ཟེར། ཨ་ཅག་ངས་ད་ནས་ཧྥུ་ཡིན་ནས་འཕྲོག་གི་ཞིག་རེད། ཨ་ཕ་བུད་སོང་བ་དེ་སྡུག་གི་དེ་གི་ལས་ཁག་ཁག་རེད། ཚོང་བདག་ལགས། ཕྱི་ལ་མ་རྒན་ཞིག་གིས་ཡིན་གཅིག་མིན་གཅིག་ཁྱོད་དང་ཐུག་གི་ཟེར། ཚོང་དཔོན་ལགས། མ་རྒན་འདི་རེད། ཨ་ཞེ། ཁ་ཤོར་ནས་ཁོ་ལ་ཤེས་བཅུག་དེ། ཅི་འདྲ་གཟབ་གཟབ་བྱས་ནའང་སོང་ཐབས་མེད་ག་ཁྱོད་ཚོའི་ཨ་ཕ་ཚ་བའི་ཚུ་བའི་རེད། ཅ་ཡུས་ཤེས་མེད་ལས་ཤེས་དུས་སྨྱོ་སོང་ལས་འདྲ་རེད་དེ། མཚོ་ཁ་ལོངས་ནས་མ་མཆོངས་དེ། ངས་ཅི་འདྲ་བཀག་ནའང་བཀག་མ་ཐུབ། ཁོས་ང་ལ་ད་དུང་ང་ང་བཤད་བྱུང་། སྨྱོ་ལས་འདྲ་རེད་དེ། ངས་ང་ཚོའི་ཨ་ཕ་ཉོ་རྒྱུ་མི་རག་རྒྱུ་ཅི་ཡིན་དྲན་འདུག་ཁྱོད་དཔོན་སོང་། མགྱོགས་པ་ཉུལ་ས་སོང་། མགྱོགས་པ་སོང་ཨ། ཨ་ཞེ་ལགས། ཁ་པར་མང་པོ་རྒྱག་ཟིན། གོ་རྒྱུ་ཚོར་རྒྱུ་མི་འདུག་ངས་བལྟས་ན། ཨ་ཕས་རྐང་བཙུགས་ང་ཚོ་ལ་འཇབ་ལེ་རེད། ཁོའི་མིང་ཡིན་ན་ནོར་མོ་དེ་བསྟན་རེད། འདི་འདྲ་ཡིན་ན་ང་ཚོས་ཀྲུང་ཚོང་དང་ཀྲུང་ཅཱ་ཡུལ་ལ་བལྟས་ན་དགའ་རེད། ཧྲང་ཧའེ་ཚོང་ཁྲོམ་འདི་འདྲ་ཆེན་མོ། མི་ཁས་ཉོ་དགོས་ན་གཙང་མོ་ག་ན་ཡོད་རེད། མ་ཟད་ཨ་ཕའང་གྲོགས་རྩ་ཡོད་པའི་མི་རེད་ཡ། ཁོ་ཉོ་ལེ་ལས། ཀྲུའུ་ཚང་གིས་མི་ཧྲང་ཧའེ་ལ་སྤྲད་བཅུག་ན་དགའ་རེད་ཡ། ལོ་འདི་འདྲ་མང་པོ་རེད་ནའང་ཀྲུའུ་ཚང་གིས་སྔར་གྱི་འགལ་ཟླ་དེ་གཏན་ནས་བརྗེད་མེད་གི། ཁོ་ཚོས་ང་རིག་དུས་དགྲ་རིག་ཟིན་འདྲ་རེད་འདུག་ཁོ་ཚོས་ཁྱོད་ཚོའི་ཁ་ལ་ཉན་ཨེ་རེད། མ་ཟད། ཀྲུའུ་ཚང་གི་བུ་རྒྱུད་ཚོས་ཁྱོད་ཚོའི་ཨ་ཕ་ཚུར་བཙལ་ལ་ཤེས་ན་ཡང་དོན་དག་ཆེན་པོ་ཅིག་བོས་ན་མི་ཤེས། དཀོན་མཆོག་གསུམ། ངའི་ཚེ་འདི་ལ་སྡིག་པ་ཅི་བསགས་ཡིན་ན། སྲས་མོ་ལགས། ཚོང་དཔོན་ཧྥུ་ལགས་ག་ན་ཡོད། ཁོ་ཚོ་སུ་ཐོག་ཡོད། བཀའ་དྲིན་ཆེ། ཨ་རོ། ཁྱོད་ཨ་ཁུའི་རུས་མིང་ཧྥུ་ཟེར་ཨེ་རེད། རེད། ཁོང་ཧྥུ་ཡིན་ནས་རེད། ཧྲང་ཧའེ་ཁྲོམ་ར་ལ་མི་ཤེས་མཁན་དང་མི་གོ་མཁན་ཡོད་མ་རེད། ང་ཚོའི་ལས་རིགས་བཤེས་གཉེན་འདིའང་ཁོང་གི་རེད། འདི་ལས་གལ་ཆེ་བ་ཞིག་ནི། བུ་མཛོད་ཚོང་ར་ནང་ཁོ་ནི་རྒྱལ་པོའི་གྲལ་ལ་ཡོད། འགྲོ། ཁྱོད་ཅི་ཞིག་རེད། ཨ་ཁུ་ལན་ལགས། ཁྱོད་སུ་ཡིན། ང་ཁྲེན་ཧྭ་ཆིན་ཡིན། ཁྱོད་ང་ངོ་མི་ཤེས་ལེ་རེད། ཨོ། ཁྱོད་ཡིན་སྲིད་སྲས་མོ་ལགས། ཨ་ཁུ་ལན་ལགས། ཁོ་ངའི་གྲོགས་པོ་རེད། ཀྲུའུ་ཁྲོན་ཞུང་རེད། ཨ་ཁུ་ལན་ལགས། ཡུན་རིང་མ་ཐུག་ནའང་ཁྱོད་ད་རུང་ལོ་ཆུང་ཆུང་གྲོགས་མོ་རེད། ལུས་པོ་ཐང་པོ་རེད་ཨ། ཅི་རེད། ང་དང་ཐུག་མི་འདོད་ལེ་རེད། ཁོ་སུ་ཚུགས་ཀྱི་བུ་རེད། བློ་རྒྱ་གཏིང་ནས་ཕོངས་མེད་གི། ཕ་མ་གཉིས་ཅི་ལས་མི་རེད། ཁྱོད་ཅི་ཟེར་ཡིན། ངས་མི་ཁ་ཤས་ལ་བློ་རྒྱ་ཕོངས་མེད་གི་ཟེར་ཡིན། ཅི་རེད། ཕོ་གསར། རེད། ང་ལ་བློ་རྒྱ་ཐོབ་མེད། ང་ལ་ཕ་མེད། ང་ལ་ཕ་མེད་རྒྱུ་མཚན་ཅི་ཡིན་ཁྱོད་ཧ་ཨེ་གོ། ཁོང་སྡེ་པས་བསད་ཚར་ལེ་རེད། སྔས་མ་ཁོང་ཡང་སྐྱེས་པ་ཕོ་རབ་ཅིག་ཡིན། ཧྲང་ཧའེ་དངུལ་རྩ་ལས་རིགས་ནང་རྐང་འཛིན་མཁན་ཞིག་ཡིན། ཁོང་བསད་བཅུག་མི་མི་ངན་དེ། ད་ལྟ་འཛིན་བཟུང་བྱས་ནས་ཧྲང་ཧའེ་མཚོ་འགྲམ་ལ་ཡོད་རེད། ཚང་མས་ཁོ་ལ་རྒྱལ་པོ་ཟེར་འབོད་རེད། ཁྱོའི་རུས་མིང་ལ་ཀྲུའུ་ཟེར་ཨེ་རེད། ངའི་རུས་མིང་ཀྲུའུ་ཡིན། ཁྱོད་ཀྲུའུ་ཅིན་ཀྲུའུ་ཡི་བུ་རེད། རེད། ང་ཀྲུའུ་ཅིན་ཀྲུའུ་ཡི་བུ་ཡིན། ལོའུ་ཕོ་མོ་གི་བུ། ང་ལ་ལྟོས་ས་འོང་ཕོད་སི། ན་རྒྱ་རེད་ཅི་རེད་པ། ང་ཁོང་གི་བུ་ཡིན། རེད་དེ་ཁྱོད་བཤད་ནོར་སོང་། ཁོང་ལའོ་ཕོ་མོ་ཅི་མ་རེད། ཁོང་ཁྱོའི་གཡོག་ཚུད་སོང་ཟིག་རེད། ཚོང་ར་ཡོད་ས་དང་འདྲ་རེད། ཕང་ན་ཕང་ཁ་ལེན་གི་ཁ་ཡོད་ས་དེ་འདྲ་མང་པོ་ཉོས། ཁྱོའི་ཕ་དང་འདྲ་ཁ་བཤད་ནས་དོན་ཐོག་སྒྲུབ་མཁན་ཞིག་མ་རེད། ངས་ད་དཔལ་འབྱོར་ལ་བརྟེན་ནས་རྒྱལ་ཁབ་དར་རྒྱས་གཏོང་གི་ཟེར། གཏོང་དེ་ཅུང་ཅུང་དེ་རྗེས་དགའ་རེད། ཁྱོད། ཁྲེན་ཞུང་། ཁྲེན་ཞུང་། ཨ་ཁུ་ལན་ལགས། དགོངས་པ་མ་ཚོམ། ངའི་གྲོགས་པོ་སློབ་གྲྭ་ནང་འགྲོ་མྱོང་མ་རེད། ཁྱོད་ངའི་ངོ་ལ་ལྟ་རོགས། ངའི་ངོ་ལ་ལྟ་རོགས། དགོངས་པ་མ་ཚོམ་ཨ། བཟང་ངོ་མི་ཤེས་མཁན་གྱི་རེད། འགྲོ། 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 ཁྱེད་སྨྱོ་ལེ་རེད་ཁྱེད། སྲས་མོ་ལགས། སྐུ་ཁམས་བདེ་ཨིན། ཕར་སོང་། ཁྱོད་མི་རིགས་འདི་ཁ་ངན་ཡིན། ད་རུང་ལོག་ཕེབས་སོང་། ཁྱོད་ཅི་བཟོ་བསམ་ཡིན། ངས་ཅི་བཟོ་བསམ་ཨང་། གལ་སྲིད་ཁྱོད་ཡིན་ན། རང་གི་ཕ་ཚད་འདྲ་ཡག་རེད་དུས། ཁྱོད་ཁོ་ལ་ཁ་ཡག་ངོ་ས་ཨེ་བྱེད། ཧྥུ་ཡིན་ནས། ཁྱོད་དགྲ་བོ་རེད་ཨང་། ཁོས་ཁྱེད་ཨ་ཕ་བསད་རེད་ཨང་། ཀྲུང་ཀྲུའུ་ལའོ་གི་ཕ་མ། དེ་འདྲ་གུས་མེད་ལུས་མེད་བྱེད་ཕོད། ང་ཡིན། ཚོང་དཔོན་ལགས། ལྕགས་སོགས་དང་ཁོང་ཁྲོ་ཤེས་རེད། ད་ལོ་དཀར་པོ་ཅན་ཐོན་གྱི་མདོག་མི་ཡག་འདུག་སྐུ་ངོ་ལགས་ཀྱིས་ཟེར་རྒྱུ་བདེན་པ་རེད། ད་ལོ་ཁྲོམ་པའི་རི་ལ་ཁ་བབས་ནས་ཚུར་འདྲེན་ཐབས་མེད་གི་ཟེར། དེ་ལོས་ཡིན། ཚོང་དཔོན་ལགས། ཧྲི་ཚང་གིས་ཁ་གྲག་འདུག་ཧྲང་ཧའེ་མཚོ་འགྲམ་གྱི་ཟ་ཟི་ཚང་མ་ལོག་དགོས་ན་ཡང་། ཧྲི་ཞའོ་ཧྲེང་བསད་སོང་ནས་ཉོ་དགོས་ཟེར་འདུག་ལོ་ཆུང་ཤེས་མེད་ཀྱི་ཀྲུང་ཀྲུའུ་གཅིག་གིས། ཁ་རྒྱག་དེ་འདྲ་བཤད་ཕོད་སི། ཚོང་དཔོན་གྱིས་བཤད་རྒྱུ་ཏག་ཏག་རེད། ཁོ་ཚོས་སེང་གེ་རྔ་མ་ལ་འཇུ་ལེ་རེད་ཨ། རང་གིས་འཇོན་མི་འཇོན་བསམ་བློ་གཏོང་ལེ་མ་རེད། ཧྲི་ཚང་གི་མི་དེ་ཚོ། སེམས་ནང་ནས་དྲན་ཡང་ལག་གིས་འཇོན་ལེ་མ་རེད་ཨ། དེ་འདྲ་ཟེར་མི་ཉན། ཧྲི་ཚང་ནི། ང་ཚོ་མིག་ནང་གི་གྲ་མ་ལྟ་བུ་རེད། ད་ལྟ་ཀྲུའུ་ཅིན་ཀྲུའུ་ཡི་བུ་ཡོད་རེད། ད་ཁོ་ང་ཡི་སེམས་མི་བདེ་འདུག་དཀར་པོ་ཅི་ཐུང་ཐུང་ནང་ཡང་མི་ཕན་འདུག་རིན་གོང་མཐོ་ཡང་ལྷ་ཁ་ཆེ། ལྷ་ལུས་སུས་ང་ཉོ་མི་ཤེས། ཁྱོད་ཁོ་ཚོ་ཆེ་ཆོག་བྱས་ཏེ་ལྷ་ལུས་ཀྱི་ག་རང་ཡིན་རེད། ངས་བལྟས་ན་འདྲེ་མཆོང་འདྲ་ཡིན་ས་རེད། ཟེར་གྱི་དེ་བདེན། ཁྱེད་ཚོ་གཉིས་ཀ་གཟབ་གཟབ་གྱིས། འཇར་མན་གྱི་གཞུང་གི་ཡག་པོ་ཁ་ཤས་ཉོས། ཤ་རྗེན་པས་སུས་ཕུ་བ་རྒྱག་ཡ་མ་ཡིན། མི་དང་འདྲེ་གཅིག་ཡིན་ཡང་། ཤི་མི་ཤི་ཞིག་འདྲེ་གཅིག་ནས། གཤིན་རྗེ་ཆོས་སྐྱོང་འཇའ་ས་ངོ་ཧོ། ལགས་སོ། ཚོང་དཔོན་ལགས། མི་ཤོག་མགྱོགས་པོ་མི་ཤོག་མི་ཤོག་སྐུ་ངོ་ལགས་ཇ་བསྲེས་འདུག་ཚོང་དཔོན་ལགས། ཟོལ་གཞུང་ཁྱེད་ཚོ། སྒོ་ར་ཅི་འདྲ་སྲུང་ཟིན། ཤི་རོགས་ཡིན། ལགས་སོ། ཚོང་དཔོན་ལགས། མདོ་སྲུང་ཆར་པ་བབས་ནས་འབྲུག་གྲགས་ནས། ཚང་མ་ཕྱི་ལ་སོང་ཟིན་མ་རེད། སྡེ་པས་ཁྱེད་ཚོའི་མགོ་ལ་སྐྱག་པ་གཏོང་ཡོད་ན། ཁྱེད་ཚོ་ད་རུང་ཁྱི་ནང་ཤི་མེད་རྒྱལ། རེད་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 རེད། འདི་ན་ད་འདུག་མི་ཉན། ད་མགྱོགས་པ་རླངས་འཁོར་གྲ་སྒྲིག་གྱིས། ཚོང་དཔོན་ལགས། ག་ནང་སྤོ་འགྲོ་ཡིན། ཞྭ་ཧྥེ་ལུང་ནང་སྤོ་འགྲོ། དེ་ན་བཙན་ཡ་ས་ཆ་དུ་ཐོག་ཉིན་ནས་ཉེན་ཁ་ཡོད་མ་རེད། ཁྱེད་ཚོའི་ཡིག་ཆ་དང་། སྙན་ཐོ་རེའུ་མིག་ཚང་མ་ཁུར་ནས་ང་ལ་ལྟ་གྱིས། ལགས་སོ་ཚོང་དཔོན་ལགས། མགྱོགས་པ་མགྱོགས་པ་མགྱོགས་པ། ཟླ་མ། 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 ཨེ། མ་རེད་ཡ། ཀྲང་ལགས། ཁྱེད་ག་ཤོག་གཏོང་སྲིད་ཡོད། ཁྱོད་ཡིན་སུ། ཡང་སྙིང་ང་ཡང་ཚུགས་རྩེ་ཡོད། ཡང་སྙིང་། ད་ཁྱེད་ང་གསལ་པོ་རིག་ཐེབས་པ། ཡར་ལོངས། འགྲོ། ཧྥུ་ཡི་ཉན། ཧྥུ་ཡི་ཉན། ཁྱེད་མི་སྡུག་ཅག་ཞིག་རེད། ཡང་ཉན་ཁྱོད། ཁྱོད་ང་ཅི་བཟོ་སོང་ཡིན། ཁྱོད་ང་འགྱོད་པ་ངོ་། སྐད་ཐོང་དོ། ཁྱེད་ད་རུང་སྐད་ཐོང་དོ། ཧུམ། ཁྱེད་ཕར་གཏོང་གི་ཨོ། ཁྱེད་ཕར་གཏོང་མི་གཏོང་འདི་ནི་རྩ་ཀྲི་ཤིང་ལ་བྲིས་དོ། ཁྱོད། ཁྱོད། ཡ། ངས་ཁྱེད་ལ་དྲི་རོགས་བཟོ། ངས་ཁྱེད་ལ་དྲི་རོགས་བཟོ། ཧུམ། ངས་ཧྥུ་ཡིན་ལ་ཕར་གཏོང་ན་ཁྱེད་ཚོ་བློ་ཨ་ཉག་ཧ། ཉན་དོ། ཁ་གྲག་མི་མིན་གི། ཁྱོད་འབྲེལ་བ་སྡུག་པོ་སྤྲང་མོ་རེད། ལྟོས་དོ། ཚང་མས་གཏོང་བསམ་སྲིད་མིན་གི། ཧ། ལྟོས་དོ། ངས་ད་རུང་ཁྱོད་ནད་སོགས་ལ་ཅི་དྲི། ཨ་རོ། ངས་ཧྥུ་ཡིན་ལ་ཕར་གཏོང་ན་ཁྱོད་བློ་ལ་ཨ་བ། ཨ་རོ་ཨ་རོ། སྡར་མ། སྡར་མ། ཉན་དོ་ཉན་དོ། ཁྱེད་ཚོ་གི་ནད་སོགས་ཀྱང་ཁྱེད་ལ་ཁ་ངན་གཏོང་རེད། ཨ་རོ་ཧྥུ་ཡིན་ལ་ཁྱོད་འབྲེལ་བ་ཅི་འདྲ་སྡུག་པོ་རེད་གི་ཨ། ཧྲི་ཞའོ་ཆི། ཁྱོད་ཅི་བཟོ་སོང་ཡིན། ཁྱོད་ཅི་བཟོ་སོང་ཡིན། ཁྱེད་མི་ཤེས་ད། ངའི་མཚན་ཡང་བརྗེད་མིན་གི། ཨ། ཁྱེད་ལ་ལྟད་མོ་ལྟ་རྒྱུ་ཡོད། ཡ། ངས་ཁྱེད་ལ་ལུས་རྩལ་ལྗིད་ཚད་སྦྱོང་བཅུག་ཨ། ཡ། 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 ཚུར་ཤོག་ངས་ཁྱེད་ལ་དྲི། ངའི་རྒན་མོ་གང་ན་ཡོད། ཁྱོའི་རྒན་མོ། ཁྱོའི་རྒན་མོ་སུ་རེད། ངའི་རྒན་མོ་ཀྲུང་ཅང་ཡུས་རེད། མཛེས་མ་དེ། ངས་མ་ཡུང་རིན་ཐང་ལ་ལས་ཀ་ཡོད་རེད། ཅི་རེད། ཁྱེད་ཀྱི་རྗེས་སོང་ཟེར་རེད། ཡུང་རིན་ཐང་ནང་མི་མང་པོ་ཡོད་རེད། མོ་ག་ན་འགྲོ་ངས་ཅི་ཤེས་རེད། ཨ་ར་ཨ་ར་ཨ་ར། དེ་ངས་ཧ་མི་གོ། ཁྱེད་ཡུང་རིན་ཐང་ཉེས་པ་རེད། ངའི་རྒན་མོ་སྔས་མ་ད་ན་ལས་ཀ་ཡོད་རེད། ད་ངའི་རྒན་མོ་བོས་སོང་། ངས་ཁྱོད་ས་མི་ཉོ་གི། གལ་སྲིད་ངའི་རྒན་མོ་མ་རྙེད་ན་ངས། ཁྱེད། ཁྱོད་ཅི་བཟོ་སོང་ཡིན། ཁྱོད་ཅི་བཟོ་སོང་ཡིན། ཨ་ར། ངས་ཅི་བཟོ་འོང་། ཁྱེད་མི་ཤེས་འོང་། ཁྱེད་མི་ཤེས་ཟེར་ལེ་ཡིན། ཁྱེད་མི་ཤེས་ཟེར་ལེ་ཡིན། ཡང་ཉན། ཝེ་ནེ། ངའི་སོ་དགའ་ཚ་དེ། ཨ། ངས་ཁྱེད་ལ་སྡུག་འདི་འདྲ་གཏོང་གི་བསྡད་ཅིང་ཧ་གོ། ཧ། ངས་ཁྱེད་ལ་དྲན་གསོ་བྱེད་རྒྱུ་ཡིན། རང་གི་སྡིག་པ་བཤགས་རྒྱུ་ལེ་ཡིན། ཁྱེད་ཧ་གོ། ངས་སྡིག་པ་ཅི་བསགས་ཐལ། ཧུམ། ཁྱེད་ལྟོས་དང་། ད་རུང་ཁྱེད་ཤེས་མིན་གི། ཡ། ངས་ཁྱེད་ལ་དྲན་ཤེས་ཕུལ། ངས་ཁྱེད་ལ་དྲི། ཁྱེད་ཀྲོའུ་ཅིན་ཀྲི་ངོ་ཤེས། གྲོང་པའི་མི་ཚང་མས། ངས་གཅེས་འཛིན་བསད་ཟེར་ཟེར་བཤད་པ་རེད། མ་རེད། ཁོ་ཚོའི་གོ་ནོར་རེད་འདུག་གཅེས་འཛིན་ངོ་མ་བསད་མཁན་མི་ང་མ་ཡིན། ཁྱེད་རེད། གཅེས་འཛིན་ཁྱེད་གཉིས་པ། དྲི་ཡིག་ཅིག་ཡོད་རེད། ཁྱེད་དྲི་ཡིག་དེ་མ་འགའ་ན། ཀྲུའུ་ཚོ་ལོག་མ་རེད། གཅེས་འཛིན་ཡང་ཤི་མ་རེད། དེ་ལྟའི་ཆེད། སྡིག་པ་སྡིག་ནག་ཅན་ཧྥུང་ཡིན་ནས་ཁྱེད་རེད། ང་ཡིན། ང་ཡིན། ངས་ཀྲུའུ་ཅིན་ཀྲི་བསད་ཟིན། ང་ཡིན། ཅ་ཡི། ཅ་ཡི། ཁྱེད་གོ་ཞུ། ཅིན་ཀྲི་བསད་མི་ངོ་མ་ང་མ་རེད། ཧྥུང་ཡིན་ནས་རེད། ངས་ཁྱོད། ཁྱོད། ནང་ངའི་ལས་ས་སུ། ངས་ནང་ངོ་ཅི་ལེན། ཅིན་ཀྲི་བསད་མི་ཁྱེད་རེད། ཁྱེད་ཉེས་རྡུང་ཁང་། ནག་ཉེས་ངོས་ལེན་སོང་དོན་དག་དེ་ང་དང་འབྲེལ་བ་མེད་པའི་བདེན་དཔང་བྱས་ན་ངའི་རྒན་མོ་ཅ་ཡིས་ང་ས་ཚུགས་བཙལ་བ་རེད། ཁྱོད་སྨྱོན་པ། སྨྱོན་པ་ཁྱོད། ཡ། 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 ཁྱེད་ཁས་མི་ལེན་འོང་། ང་ད་ལྟ་ཕར་འགྲོ་ཡིན། ངས་ཟ་རྒྱུ་ཚང་མ་ཁུར་འགྲོ་ཡིན། ང་རི་མདའ་འགྲོ་ནས་ཟ་འཐུང་ཞིམ་པོ་ཞིག་ཡིན། ཁྱེད་འདི་ན་ཤི་ར་མ་རྒྱུག་གི་ཡག་པོ་གཏོང་རྒྱུ་ཡིན། མེད་མེད་མེད། ངས་ཁས་ལེན་ཡིན། ཚང་མ་ངའི་ནོར་འཁྲུལ་རེད། ངས་ཁས་ལེན་ཡིན། ང་ནོར་སོང་། ངས་ཁས་ལེན་ཡིན། ངས་ཁས་ལེན་ཡིན། བོང་མིང་གཏོང་ཤེས། ཁྱེད་འགྱོད་ཡིག་བྲིས། ངས་བྲིས། ངས་བྲིས། ཨ་ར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 ། བུ་ཡང་ངས་ཁྱེད་ལ་ཟེར། ཁྱེད་ད་ལྟ་ནས་ཉེན་རྟོག་ཁང་དུ་ནག་ཉེས་ངོས་ལེན་སོང་། ངས་རྒྱབ་ནས་ལྟ་ཡིན། གལ་སྲིད་ཁྱེད་ད་རུང་མགོ་དེ་འཕྲད་བསམ་ན། ངས་ད་རུང་ཁྱེད་འདི་ན་ཁྲིད་འོང་ཡིན།